ཨོ། ཚང་མ་ལ་ཁམས་བཟང་། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ཁྱོད་རང་ཚོ་བརྗོད་གཞི་གཟིགས་ཅིག་ཚང་མས་ཧ་གོ་ཚར་ཡིན་གྱི་རེད་བ། ད་ལྟ་CJB། CJB གིས་ད་ཁ་ལོ་པྲོ་ཊེསི་བྱེད་བྱེད་བྱེད་ད་ངོ་རྒོལ་རོ། ངོ་ལོག་བྱེད་བྱེད་གཞུང་ལ་རོ། ད་དེ་རིང་གི་ཉིན་མོ་འདི་ལ་ཁོ་རང་ཚོ་རྒྱལ་ཁ་ཐོབ་པ་ལྟ་བུ་འགྲོ་ཅིག་ར། རྒྱལ་ཁ་བརྒྱ་ཆ་ད་90་ཐོབ་ཚར་གྱི་འགྲོ་རེད། བརྒྱ་ཆ་90་ཁ་ཆེ་ལབ་ཀྱི་ལ་ད་ལྟ་ད་དུང་ཁོང་ཚོ་གིས་ད་ཁ་ལི་ར། ཁོང་ཚོ་ལ་ག་རེ་དགོས་འདུག་ལབ་ན་ད་ལྟ་ཡོད། པུ་ལིས་ཀྱི་ཁ་སང་ཉོ་ཆ་བསྟར་མཁན་པུ་ལིས་ཚོ་ར་ཆ་ཚང་མར་ཕུད་དགོས་ཡོད། ད་ག་ནང་བཞིན་སྤུ་གུ་ད་ལྟ་སྔོན་མ་ནིཊ་པེ་པར་དེ་ལིག་ཆགས་བྱས་ར། ཨ་ནི་30་ལྷག་གིས་དེ་རང་ཤི་བརྒྱབ་འདུག་ཁོང་ཚོ་ནང་མི་དེ་ཚོ་ལ་ཀ་རོར་གཅིག་ཀམ་པན་སེ་ཤན་སྤྲད་དགོས་ཡོད་ལབ་བྱས་ར། ད་ལྟ་ཁོང་ཚོ་གིས་ད་དེ་སློང་ལབ་ན་མི་འདུག་ར། ད་ག་རང་རེད་ཤག་ར། གཞུང་ལ་ར། ཨ་ནི་གཅིག་དེ་གྲུབ་ཚར། ད་གལ་ཆེ་ཤོས་དེ་ག་རེ། ཨ་ནི་ཁོང་ཚོ་གིས་ད་ཤེས་རིག་བཀའ་བློན་ལབ་ན་མི་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ཤེས་རིག་བཀའ་བློན་ལབ་ན་འགྲིག་འདུག་འོན་ཏེ་མར་ཕུད་དགོས་ཡོད་ལབ་བྱས། ཨ་ནི་མཐའ་མ་ཐག་ཆོད་ཕུད་ཐུབ་ཤག་ར། ཨ་ནི་འདི་དངོས་གནས་ཁོ་རང་རྒྱལ་ཁ་ཤུགས་ཆེན་པོ་ཅིག་རེད། ག་རེ་བྱས་ནས་ལབ་ཡོད་ལབ་ན། CJB ཆགས་སྟངས་དེ་ཁྱོད་རང་ཚོ་ཧ་གོ་ར། ཆོབ་དང་འདྲ་ཆགས་རེད་ར། ཨ་ནི་སུ་པྲིམ་ཀོར་ནས་ཇཇ་ཅིག་གིས་རྒྱ་གར་གྱི་ག་རེ་ཟེར་གཞོན་སྐྱེས་རྣམས་འཇོན་ཐང་མེད་རྒྱུ་ལས་མེད་དེ་ཚོ་ཨེ་འདྲ་ཨེ་འདྲ་ལབ་ནས་ཁ་བཏང་བྱས། ཨ་ནི་མི་མང་ཁ་ལོར་ད་གཞོན་པ་དེ་ཚོ་ལ་རོ། ཁོང་ཚོ་ལ་དམའ་འབེབས་བྱེད་བྱེད་རོ། ཀོག་རོཆ་རེད་ལབ་ནས་རོ། ཁོང་ཚོ་ད་ལས་མེད་ལས་མེད་དེ་ཚོ་མི་ཌི་ཡ་ཆགས་ཨེ་འདྲ་ལབ་ནས་ཁ་བཏང་ནས། ཨ་ནི་ཀོག་རོཆ་ཇན་ཏཱ་པར་ཊི་ལབ་ནས་ད་ཨ་བྷི་ཇིད་དིབ་ཀེ་གིས་ད་ཊུའི་ཊར་ཨེགས་ནང་ད་ཁོ་རང་གི་ཨེ་ཁའུན་ཊི་ད་ག་བཟོས། ཨིན་སི་ཊ་གྷ་རམ་ནང་ད་ག་བཟོས་ནས་ཉི་མ་ཉི་མ་ནས་ཁོ་རང་ཁོང་ཚོ་གི་ཕོ་ལོ་ཝར་དེ་རྦད་ཁོ་རང་BJP ད་ཆ་ཚང་མར་རྡིབ་བྱས་རོ། ཕོ་ལོ་ཝར་མང་པོ་ཅིག་ཁོང་ཚོ་གེན་བྱས་རོ། རི་ཀོཌ་ཁོ་རང་བཞག་ར་ཉི་མ་གཅིག་ནང་རོ། འོ་དེ་གི་ཨེ་འདྲ་ཆགས་དུས་ཨ་ནི་དང་པོ་ཆོབ་དང་འདྲ་ཁོ་རང་གིས་ལབ་ཀྱི་འདུག་ཨ་བྷི་ཇིད་དིབ་ཀེ་གིས་ལབ་ཀྱི་འདུག CJB གི་ད་ལི་ཌར་དེ་མ་སོང་ན་རོ། ཁོ་རང་རོ་ཕའུན་ཌར། ཨ་ནི་ག་རེ་དང་པོ་ཉིད་ལ་ད་ཆོབ་དང་འདྲ་བཟོས་རེད། ཕྱིས་སུ་ད་རྦད་སི་རི་ཡས་ཆགས་དུས་རོ། ཨ་ནི་སི་རི་ཡས་ཆགས་དང་མ་ཆགས་རོ། ཁོ་རང་རྒྱ་གར་ལ་འདུག་སླེབས་རེད། ཨ་ནི་རྒྱ་གར་ལ་སླེབས་བྱས་ཨ་ནི་ཁོ་རང་གི་མོ་ཊོ་བཟོས་རེད་རོ། སྔོན་ལ་མོ་ཊོ་བཟོས་རེད། CJB གི་མོ་ཊོ་དེ་འདྲ་དེ་འདྲ་ད་སྡེ་ཚན་གསུམ་བཟོས་རེད། ད་དོན་ཚན་ལས་རོ། དོན་ཚན་གསུམ་བཟོས་རེད། ཨ་ནི་གསུམ་རེ་བཞི་རེ་ཅིག་ཡོད་རེད་ད། ཨ་ནི་འོན་ཏེ་སྒྲུབ་པ་བྱས་ད་གཙོ་བོ་དེ་ད་སློབ་ཕྲུག་དང་དེ་ཚོ་ཆེད་དུ་རོ། ཨ་ནི་ཁ་ཆར་ལ་ན་ད་ཁོ་རང་འདུག་སེ་ད་ཆེ་ལ་ཕྱིས་སུ་ད་ཛ་དྲག་རུ་དྲག་རུ་འགྲོ་དུས་རོ། ཨ་ནི་ད་ག་མིང་ཙམ་མེད་པ་བྱས་རོ། ཨ་ནི་CJB པར་ཊི་དེ་དཔེ་སི་རི་ཡས་ཆགས། ཨ་ནི་ཁོ་རང་འདུག་སེ་ད་ད་ལྟ་ཨ་བྷི་ཇིད་དིབ་ཀེ་འདུག་སེ་རྒྱ་གར་ལ་སླེབས་ཀྱི་ཡིན། ཨ་རི་ནས་ཁོ་རང་ཨ་རི་ལ་ལས་ཀ་བཞག་བྱས་རྒྱ་གར་ལ་སླེབས་ཀྱི་ཡིན་ལབ་བྱས། ཨ་ནི་རྒྱ་གར་ནང་ལ་ཨ་ནི་ཁོ་རང་གིས་སྐད་འབོད་བྱེད་ཀྱི་ཡིན་ལབ་དུས་རོ། དང་པོ་ཉིད་ལ་ང་དྲང་པོ་ཤོད་རོ། དང་པོ་ཉིད་ད་ནིའུ་སི་ནང་ད་གསར་འགྱུར་ནང་ཁོ་རང་སླེབས་རྒྱུ་བྱུང་རོ། སླེབས་རྒྱུ་མཐོང་དུས་ཁོ་རང་སྤུ་ལངས་སོང་། སྤུ་ཟིང་ཟིང་བྱས། ག་རེ་བྱས་ལབ་ན་ཁོ་རང་གི་སླེབས་སྟངས་བྱུང་རོ། ཧུ་ཌི་ཅིག་གྱོན་བྱས་ར་སྒང་ལ་དེ་ཌོག་ཊར་ཨམ་བེད་ཀར་གྱི་དེ་པར་དེ་སྐུ་པར་དེ་ཁྱེར་བྱས་སླེབས་ཀྱི་འདུག་དེ་དུས་ཁོ་རང་ང་སྤུ་ཟིང་ཚར་སོང་། དཀོན་མཆོག་གསུམ། ཌོག་ཊར་ཨམ་བེད་ཀར་དེ་ཁྱོད་རང་ཚ་བོ་ར་རྒྱ་གར་གྱི་ད་ལྟ་བཅའ་ཁྲིམས་བཟོ་མཁན། ད་ད་ལྟ་ང་ཚོ་ཁྲིམས་ཅིག་ང་ཚོ་ད་ལག་ལེན་བསྟར་བསྡད་ར། རྒྱ་གར་ནང་ལ་ཨེག་སར་སའིཛ་ཅིག་བྱེད་བསྡད་ར། འོན་ཏེ་བཟོ་མཁན་དེ་སུ་རེད་ལབ་ན། བྷ་བྷ་ཨམ་བེད་ཀར་རོ། ཁོ་རང་གི་སྐུ་པར་དེ་སྒང་ན་ཁྱོན་སླེབས་དུས་ནི་ཁོ་རང་ང་ད་ཟིང་ཁོ་ར་ཁ་ལོར་ད་སྤུ་ཁོ་ར་ཟིང་སོང་རོ། ཨ་ནི་ངའི་སྐྱེ་དམན་ལ་ལབ་ཡོད་རོ། ཝ་ད་ད་ལབ་ཡོད་རོ། ད་རྦད་ཁོ་ར་ད་འདི་འགྲོ་ཁ་ལོ་པིག་ཅར་ལྟ་གི་འགྲོ་ར། པིག་ཅར་ན་གུས་བམ་གི་མུ་མེན་འགྲོ་ཡ་དངོས་གནས་ཚོར་སོང་རོ། ཕྱིས་སུ་ཨ་ནི་ཁོ་ར་ཡར་མར་ད་ས་ཕྱོགས་ག་བ་ག་ས་ལ་སྐད་འབོད་རྒྱག་འགྲོ་དུས་མི་ཞེ་དྲག་མཐོང་ཡ་མེད་རྒྱུ། ཨ་ནི་འདི་མི་དུས་མི་དེ་ཚོ་ཆ་ལས་མང་པོ་ཕྱིས་སུ་ཁོང་ཚོ་ད་བྱུང་ཁ་ལ་འཇོན་གི་མ་རེད་འགྲོ་ལབ་བྱས་རོ། ཨ་ནི་ཉེ་ཆར་དེ་ཇན་ཏར་མན་ཏར་ལ་འདི་བྱེད་དུས་ཨ་ནི་བསོད་ནམས་དབང་ཕྱུག་ལགས་ཀྱིས་འདི་མཉམ་ཞུགས་བྱས། ཧང་གར་སི་ཊ་རའིཀ་བྱས། ཨ་ནི་ཨེ་འདྲ་ད་ཚང་མ་སི་ཊུ་ཌེན་ཊི་གི་ཆེད་དུ་ར། ཨ་ནི་ཤར་དང་ཞོར་ལ་པོ་ལི་ཊི་ཀལ་པར་ཊི་མང་པོ་སླེབས་སོང་། ཁོང་ཚོ་ཇུས་གཏོགས་བྱེད་མཁན་མང་པོ་སླེབས་སོང་། ཁོང་ཚོ་ཡང་ཁོ་ར་ཆབ་སྲིད་ནག་པོ་འཁྲབ་མཁན་འདི་ད་ཡོད་རོ་ཡ། ཁོང་ཚོ་ད་ཡ་མེད་འུར་བཏང་སོང་། ཁོ་རང་ཚོ་ནང་ལོགས་ཆབ་སྲིད་ནག་པོ་འཁྲབ་མཁན་དེ་ཚོ་མར་ཕུད་སོང་། འོན་ཏེ་དངོས་གནས་ཁོ་ར་དཔེ་ཡག་པོ་ཅིག་གི་ངས་མཐོང་སོང་ར། ཁོ་ད་ལྟ་CJB གི་བྱེད་སྟངས་ཅིག་ཡོད་རོ། ཚོགས་པ་འདི་གི་བྱེད་སྟངས་ཅིག་ཨ་ནི་ད་ག་ནང་བཞིན་རྒྱ་གར་ཕྱོགས་དང་ག་ས་ནས་རོ། ཨ་ནི་འདི་སྐད་འབོད་རྒྱག་ག་ལས་ཉེས་རྡུང་རག་ཨ་ནི་ཁོང་ཚོ་གི་པིས་ཕུ་ལི་པྲོ་ཊེསི་བྱེད་བྱེད་ནུས་པ་དེ་ཡོད་ད་ད་རིང་དོན་རེད་རོ། ཨ་ནི་འདི་ག་ས་ཁོང་ཚོ་གི་ད་ཤེས་རིག་བཀའ་བློན་ལབ་ན་མི་འདུག་ར། ཨེ་ཇུ་ཀེ་ཤན་མི་ནིས་ཊར་འདི་ག་རེ་ཟ། དྷར་མེན་དྲ་པྲ་དཱན་ཡ་ཁོ་མར་ཕུད་གི་ད་ད་རིང་གནས་སྟངས་ཆར་ད་རི་ཛའིན་བྱེད་ལབ་ནས་ཁོ་ཡ་ཨི་སི་ཐི་ཕ་ལེན་ད་བྱ་ག་ཨི་སི་ཐི་ཕ་ཁོ་ལེན་ས་སོང་ར། ད་འདི་དངོས་གནས་ཁོ་ར་ད་འདི་གི་བརྒྱུད་ནས་ང་ཚོ་ག་རེ་སྦྱང་ཡ་ལབ་ན་ཁོ་རང་གི་ད་རིང་འདི་ན་ག་རེ་ཟ། སི་པིཆ་ནང་ལབ་ཀྱི་འདུག་ཨ་བྷི་ཇིད་དིབ་ཀེ་ལབ་ཀྱི་འདུག་ཉེན་རྟོག་པ་ཡོད། ཉེན་རྟོག་པ་དང་ཟིང་ཚ་ཏོག་ཅིག་དེ་ACP ཚོ་ང་ཚོ་གི་མན་ཏྲི་མར་གཡུག་ཡིན་ད་ལབ་ཀྱི་འདུག་ར། ཁྱོད་རང་ཅི་གང་ཆེ་མཐོང་ཁྱོད་ཚོ་ད་ཁ་ཁུ་ཅིག་མ་རེད་ལབ་ནས་ཁ་ཐུག་ལབ་ཀྱི་འདུག་ཨ་ནི་སྒང་ན་བསྡད་མཁན་སུ་འདྲ་ཅིག་ཡིན་ན་ར། ལས་ཀ་ཡག་པོ་མ་བྱས་ན་ཁྱོད་རང་ཚོ་ཞེ་པོ་ཡིན་མ་དྲན་ལབ་བྱས་ར། མི་མང་ར། མི་མང་གཉིད་སད་ཚར་ན་ར། ཁྱོད་རང་ཚོ་མགུ་སྐོར་བྱེད་བཅུག་མཁན་མི་མང་རང་རེད་ལབ་ཀྱི་འདུག་འོན་ཏེ་ད་བརྡ་ལན་དཔེ་ཤུགས་ཆེན་པོ་སྤྲད་ཡོད། ད་འདི་གཞུང་གང་ཚང་རེད་ད། རོ། ད་སློབ་སྦྱོང་ཡོད་མཁན་གྱི་འདི་སྔོན་མ་དུས་ཚོད་ཅིག་ལ་ད་ཁོང་ཚོ་གིས་འདི་བྱེད་དགོས་རེད་ད། སློབ་སྦྱོང་མེད་པའི་དུས་ཚོད་འདྲ་བོ་ཅིག་ལ་མི་ལ་མགོ་སྐོར་གཡོག་ཨ་ནི་མི་ལ་ག་རེ་ལབ་ནས་ཅིག་ཡོད། མི་བསད་ནས་ཡ་མེད་བཏང་དེ་འདྲ་བྱས་ལ་སོགས་པ་འདྲ་ཡོད་རེད་བ། ད་དེང་རབས་ཀྱི་དུས་ཚོད་འདི་ད་སློབ་སྦྱོང་གི་དུས་ཚོད་ཡིན་དུས་རེད་བ། སློབ་སྦྱོང་ཁོ་རང་ཌའི་ལོག་ཁོ་རང་གིས་བཏུས་བྱས་རེད་བ། ཁོ་ཚོ་ད་རྦད་ཁོ་རང་ཅེག་མེཊ་འགྲོ་ཡ་སྤྲད་སོང་། ད་ལྟ་ཨ་བྷི་ཇིད་དིབ་གེ་ལབ་ཀྱི་འདུག་ཨ་ནི་ཆབ་སྲིད་འཁྲབ་མཁན་རྦད་ཁོ་རང་དཔོན་པོ་མཐོ་པོ་འདྲ་མང་པོ་སླེབས་སོང་། ད་གཡུག་ཞོག་ཁྱོད་ཚོ་འཇོན་གྱི་མ་རེད། ད་ལྟ་བར་དུ་ཀི་སཱན་ཨན་དོ་ལན་སླེབས་རེད། ཨ་ནི་ད་དུང་ད་མུ་མེན་མང་པོ་ཅིག་སླེབས་རེད་ལ། ཨོ་ལིམ་པིག་ཁ་སང་གོལ་མེ་ཌ་ལིསི་ཚོ་སླེབས་སོང་། སྐད་འབོད་རྒྱག་ཁོང་ཚོ་ལ་ག་རེ་དགོས་ཅིག་རག་ཡོད་མ་རེད། ལག་པ་སྟོང་པ་འགྲོ་རེད་ལ་ཕྱིར་རོ། ད་ལྟ་གི་གཞུང་འདི་དཔེ་ཨུ་ཚུགས་ཚ་བོ་ཡོད་རེད། མགོ་མཁྲེགས་པོ་ཡོད་རེད་ལ། ཅི་གང་དགུ་རྒྱུ་སྐོར་བཏང་ཐུབ་མ་རེད་ལབ་དུས། ཨ་བྷི་ཇིད་ཀྱིས་ད་ལྟ་ཚང་མ་ལབ་ཀྱི་འདུག་ཚང་མ་ལབ་བྱེད་དུས་ཨ་ནི་བྷ་བྷ་ཨམ་བེད་ཀར་གྱི་འདི་དངོས་གནས་ཁོ་རང་འདི་མུ་མེན་ཅིག་རོ། ང་རང་མིག་གིས་ད་ཁ་ཡོད་ལག་ཡོད་མཐོང་སོང་ལན། ད་རེས་རོ། ད་འདི་གི་ང་ཚོ་དཔེ་མང་པོ་སྦྱང་ཡ་ཡོད་རེད་ལན། ད་སློབ་སྦྱོང་ལས་འདི་རོ་གལ་ཆེན་པོ་ཡིན་མེད། ཨ་ནི་ད་ག་ནང་བཞིན་སྒང་ལ་གཞུང་དང་སུ་འདྲ་བྱས་ནས་ད་ངས་བརྙན་ཐུང་ཟིན་གྱི་ཡོད་ར། ཁྱོད་རང་ཚོ་ཁྲིམས་དྲང་པོ་བྱས་ཏེ་གལ་ཆེན་པོ་རོ། སོ་སོ་སྤུན་ཀྱག་དང་ཨེ་འདྲ་ལ་གཅིག་པུ་ལ་ད་སོ་སོ་ཡར་རྒྱས་བཏང་བྱས་ན་རོ། ད་དེང་སང་མི་ལ་འགྲོ་ན་ལྷ་ལ་འགྲོ། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་མ་རེད་འདུག་ད་མི་ལ་འགྲོ་ན་མི་ལ་འགྲོ་གི་མི་འདུག་ལབ་ཞོ། མི་ལ་འགྲོ་ན་སློབ་ཕྲུག་དེ་ཚོ་ལ་འགྲོ་གི་མ་རེད། ཡང་གར་ཇེ་ནེ་རེ་ཤན་ལ་འགྲོ་གི་མི་འདུག་ལབ་དུས་ཚོད་ཅིག་སླེབས་འདུག་ད་ལབ་རོ། ཨ་ནི་སློབ་ཕྲུག་འགྲོ་ཡིན་ན་སློབ་སྦྱོང་ཡག་པོ་བྱོས། སློབ་སྦྱོང་གི་ནུས་པར་ད་འདི་ད་ལྟ་འདི་རོ། སློབ་སྦྱོང་གི་ནུས་པར་ད་སློབ་སྦྱོང་མེད་ཚར་ན་ཨ་ནི་རྒྱག་རེས་རྒྱག་དང་འཁྲུག་པ་རྒྱག་དང་སེམས་ཅན་འགྲོ་གི་རོ། སློབ་སྦྱོང་ཡོད་ཚར་ན་འདི་འདྲའི་གི་ལྟ་བ་དེ་གླེང་མ་རེད། ཨ་ནི་ག་རེ་ཡིན་ནའི་ད་ཌའི་ལོག་གི་བརྒྱུད་ནས་ལྟོས་ད་ཨ་ནི་དྲང་བདེན་རོ། གཙོ་བོ་དེ་དྲང་བདེན་རོ། ཨ་ནི་སློབ་སྦྱོང་ལས་དེ་ག་ཅིན་བྱེད་དགོས་རེད་རོ། དྲང་བདེན་དེ་རྩོད་ཐུབ་ཆེད་དུ་རོ། མ་རེད། དེ་མིན་སློབ་སྦྱོང་ཡོད་རྒྱུ་དང་སློབ་སྦྱོང་མེད་རྒྱུ་བར་ཁྱད་པར་ཡོད་མ་རེད་བ། འོན་ཏེ་གི་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་ཁྱོད་རང་ཚོར་བ། ཨ་ནི་ག་རེ་ཡིན་ནའི་རོ། ཨ་ནི་ཁྲིམས་ཀྱི་ཐོག་ནས་གཏུག་ཡ་ཡོད་རེད། ཨ་ནི་སྒང་ནས་མ་ཉན་ན་ཚང་མ་འཛོམས་བྱེད་རོ། ད་ལྟ་མིག་དཔེ་དཔེ་ཡག་པོ་བཟང་པོ་ཅིག་སྟོན་ཡོད་རེད་ཁོང་ཚོ་གི་རོ། ད་ཁ་སང་ན་ནིང་ལོ་དེ་ནེ་པཱལ་ཇན་ཛི་གི་ད་དེ་ཟིང་ལངས་རོ། ད་ད་ལན་དེ་ལ་ད་རྒྱ་གར་གི་ཇན་ཛི་གི་དཀོན་མཆོག་ཟིང་ལངས་སོང་། ཨ་ནི་མང་པོ་ཅིག་གི་ངོ་ལ་གད་མོ་ཤོར་རོ་ཁོ་ལ་རོ། ངས་བརྙན་ཐུང་བཟོས་པའི་རྒྱུ་མཚན་ད་ག་རང་རེད། མང་པོ་ཅིག་ཁ་ལ་ཁ་བཀག་ཡོད་རེད་ཁོ་ལ། ཁྱོད་ཅི་ག་འཇོན་གྱི་མ་རེད། ཁྱོད་ཙུ་གུ་བསྡད་ལབ་ཞོ། ད་ཁྱོད་ནང་ལོག་རྒྱུ་ཨ་རི་ལོག་རྒྱུ་མི་ཚེ་སྐྱིད་ཐག་ཆོད་ཡོད་རེད་ལབ་ཞོ། ཁོ་རང་འགྲོ་ན་དམ་བཅའ་བརྟན་པོ། ཨ་ནི་དམིགས་ཡུལ་བརྟན་པོ། འོན་ཏེ་ད་དེ་ནས་ང་ཚོ་སྦྱང་ཡ་མང་པོ་ཡོད་རེད། དམིགས་ཡུལ་བརྟན་པོ་དམ་བཅའ་བརྟན་པོ་ཡོད་ཚར་ན་རོ། དྲང་བདེན་དེ་ཡོད་ཚར་ན་སུ་གང་ཅིག་གིས་ཨ་ནི་གཡུག་བཏང་ཐུབ་མ་རེད་ལབ་རོ། གཅིག་པ་གཅིག་གིས་ང་ཚོ་བོད་མི་རྣམས་ལ་ད་དྲང་བདེན་དེ་ཡོད་ར། སྐུ་མདུན་གྱིས་དུས་རྒྱུན་དུ་གསུང་གི་རོ། ང་ཚོ་དྲང་བདེན་དེ་ག་རེ། ང་ཚོ་བོད་རང་བཙན་གཙང་མ་བྱེད། བོད་ས་དེ་ང་ཚོ་བོད་མིའི་ཆེད་དུ་རེད་མ་གཞི། རྒྱ་ནག་གཞུང་གིས་བཙན་བཟུང་བྱས་པ་དེ་རོ། ཨ་ནི་ཁྱོན་ནས་ད་འགྲིག་གི་མ་རེད་ལབ་ནས་ད་ང་ཚོ་གི་ཧ་གོ་ཡ་དེ་གལ་ཆེན་པོ་ཡོད་རོ། ད་ག་ནང་བཞིན་ང་ཚོ་ལ་དྲང་བདེན་ཡོད་དུས་རོ། ནམ་ཞིག་ཡོད། ཨ་ནི་སྐྱིད་པའི་ཉི་མ་ཤར་དེ་100%་རེད་ལབ་ནས་ངེད་ཀྱིས་བརྙན་ཐུང་བརྒྱུད་ནས་ཞུ་འདོད་བྱུང་སོང་། ཚང་མ་ལ་གོ་ནས་སེམས་པ་བཟང་པོ་བྱེད། བརྙན་ཐུང་ད་ག་ཙམ་མིན་ག་འདྲ་བྱུང་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད། ཡང་ཁ་ཤས་ལས་འདི་སྐོར་སྐད་ཆ་བཤད་ཀྱི་རེད། ཁྱོད་རང་ཚོ་སྐད་ཆ་མ་བཤད་ར་ང་སྐད་ཆ་བཤད་ཀྱི་ཡིན་རོ། ཨ་ནི་ཁོ་ཚོ་ན་ང་ཁྱོད་རང་ཚོ་ད་ཡིན་པར་ད་ང་རྗེས་ལ་འདི་ཡིན་རོ། འོན་ཏེ་ཞུ་འདོད་བྱུང་སོང་རོ། མང་པོ་ཅིག་ཉིན་ཅིག་མགོ་ཚོས་གོ་མ་རོ། ཨ་ནི་བརྙན་ཐུང་ད་ག་ཙམ་མིན་ཚང་མ་ལ་གོ་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།